ཕྱི་ཟླ་11གི་ཚེས་3ལ་ཨ་རིའི་རྒྱལ་ཡོངས་འོས་བསྡུ་ཚར་ནས་འདས་པའི་བདུན་ཕྲག་ལྔ་པོའི་སྐབས་རིང་ལ་དགའ་སྟོན་བྱུང་ཡོད་ལ་ངོ་རྒོལ་བྱུང་ཡོད། སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་ཁོང་རྣམས་ལྟ་བུས་གསུང་བཞིན་པ་ནི། མ་བིན་རེད། འོས་བསྡུ་བཅོམ་སོང་། འོས་བསྡུ་བསླུ་བྲིད་བྱས་སོང་སོགས་པ་གསུང་བཞིན་པ་རེད། སྲིད་འཛིན་ཁྲོམ་མཆོག་ལ་འོས་བསྡུའི་ཕམ་ཉེས་བྱུང་སའི་མངའ་སྡེ་ནས་ཨེ་རི་ཛོ་ན། ཕེན་སིལ་ཝེ་ནི་ཡ། ཇོར་ཇི་ཡ། མི་ཤི་གན། ཝིས་ཀོན་སིན། མི་ནི་སོ་ཊ། ནེ་ཝ་ཌ་སོགས་སུ་འོས་ཤོག་དྲང་གཞག་མ་བྱུང་བའི་ཁ་མཆུ་བཅུ་ཕྲག་ཁ་ཤས་ཁྲིམས་ཁང་དུ་གཏུགས་གནང་བ་ནས་ཁ་མཆུ་གཅིག་ལ་རྒྱལ་ཁ་མ་གཏོགས་ཁ་མཆུ་40ལྷག་ཤོར་འདུག་ཁ་མཆུ་དེ་ཚོ་མ་ཚད་མངའ་སྡེ་ཁ་ཤས་སུ་འོས་ཤོག་གི་གྲངས་ཀ་བསྐྱར་དུ་བསྐྱོན་པ་བྱུང་ན་ཡང་། འོས་ཤོག་གི་མཐའ་བསྡོམས་ཀྱི་གྲུབ་འབྲས་ལ་འགྱུར་བ་བྱུང་མ་སོང་། ཇོ་བྷའི་ཌེན་མཆོག་ལ་ཕྱི་ལོ་2020འི་ཨ་རིའི་རྒྱལ་ཡོངས་འོས་བསྡུ་ཐོབ་པ་བསྟན་འདུག་ཡིན་ནའི་སྲིད་འཛིན་ཁྲོམ་མཆོག་ནི་ཕམ་ཉེས་ཞལ་བཞེས་གནང་རྒྱུར་ཨང་གསར་ཡིན་པའི་རྣམ་པ་མེད་པ་རེད། We've never lost an election. We're winning this election. འདས་པའི་གཟའ་མིག་དམར་ཏེ་ཕྱི་ཟླ་12ཀྱི་ཚེས་8ནི་མངའ་སྡེ་ཚོས་འོས་ཤོག་གི་ཐད་ལ་རྙོག་དྲ་དང་ཁ་མཆུ་ཁག་ཐག་བཅད་ནས་རང་རང་གི་འོས་གྲངས་གཏན་ལ་ཕབ་པའི་ངོས་སྦྱོར་ཚར་དགོས་པའི་ཉིན་མོ་རེད། ད་ལོ་ཉིན་མོ་དེ་ནི་སྲིད་འཛིན་ཁྲོམ་གྱིས་མ་བིན་དང་གཡོ་ཇུས་ལ་ཁག་བཏང་ནས་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ཁ་བསྒྱུར་ཐབས་ཀྱི་ཇུས་ཉེས་ལ་སྟབས་མ་འགྲིག་པ་སྣོན་སྤེལ་ཆགས་པ་ཤི་ཀ་གོའི་གཙུག་ལག་སློབ་གྲྭ་རུ་རྩ་ཁྲིམས་སྐོར་གྱི་སློབ་དཔོན་ཨ་ཛིས་ཧག་གིས་གསུངས་བཞག། A really dangerous outcome. ཚེས་8ཀྱི་ཉིན་ཝིས་ཀོན་སིན་མ་གཏོགས་ཨ་རིའི་མངའ་སྡེ་ཡོངས་ཀྱི་འོས་གྲངས་ལ་ངོས་སྦྱོར་གནང་སོང་། མངའ་སྡེ་སོ་སོའི་གཞུང་གིས་ངོས་སྦྱོར་གནང་པའི་འོས་གྲངས་དེ་མཐའ་བསྡོམས་འོས་གྲངས་ལ་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱིས་ངོས་འཛིན་གནང་སྲོལ་ཡོད་པ་རེད། འོས་གྲངས་དེ་ཚོ་ལ་གཞིགས་ནས་དགུན་ཉིན་ཕྱི་ཟླ་12ཀྱི་ཚེས་14ལ་མངའ་སྡེ་ཡོངས་དང་རྒྱལ་སའི་ས་ཁུལ་བཅས་ནས་ཨ་རིའི་འོས་བསྡུའི་འཐུས་ཚོགས་ཀྱིས་ཨ་རིའི་སྲིད་འཛིན་ལ་འོས་ཤོག་འཕེན་རྒྱུ་དང་། འོས་ཤོག་དེ་དག་ཕྱི་ཟླ་དང་པོའི་ཚེས་6ལ་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ཀྱིས་གྲངས་ཀ་བསྐྱོན་གྱི་རེད། འོན་ཀྱང་ད་དུང་མངའ་སྡེ་ཇོར་ཇི་ཡ། ཨེ་རི་ཛོ་ན། ཝིས་ཀོན་སིན། ཕེན་སིལ་ཝེ་ནི་ཡ་སོགས་སུ་འོས་ཤོག་གི་ཁ་མཆུ་ཐག་མ་ཆོད་པ་ཁ་ཤས་ལྷག་འདུག་སྲིད་འཛིན་ཁྲོམ་དང་ཕྱོགས་གཏོགས་ཀྱི་ཁ་མཆུ་གཅིག་རྗེས་གཉིས་མཐུད་ཤོར་བ་ཞིག་དང་གཡོ་ཟོལ་རྒྱ་ཁྱབ་ཆེན་པོ་མི་འདུག་ཞེས་ཁོང་རང་གི་ཕྱོགས་གཏོགས་སུ་བརྩི་སྲོལ་ཡོད་པ་ཁྲིམས་གཅོད་ལྷན་ཁང་གི་གཙོ་བོ་ཝི་ལི་ཡམ་བྷར་རང་གིས་གསུངས་པ་བྱུང་ན་ཡང་། འོས་བསྡུའི་ལས་བྱེད་ལ་སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བས་སྡིགས་ར་བསྐུལ་བ་སོགས་བྱུང་བཞིན་འདུག་ཁྲོམ་སྐུ་ཉིད་རང་གིས་མངའ་སྡེ་ཇོར་ཇི་ཡ། མི་ཤི་གན། ཕེན་སིལ་ཝེ་ནི་ཡ་ལྟ་བུར་འོས་ཤོག་གི་གྲུབ་འབྲས་ཁ་བསྒྱུར་ཐབས་ལ་གཞུང་ཞབས་དང་གྲོས་ཚོགས་འཐུས་མི་ལ་གནོན་ཤུགས་བཏང་བ་རིགས་བྱུང་བཞིན་པ་དང་། འབད་རྩོལ་དེ་རིགས་ལམ་དུ་མ་ཕྱིན་པ་ཞིག་ཡོད་ན་ཡང་། ཨ་མི་རི་ཀའི་འོས་བསྡུའི་སྒྲིག་འཛུགས་ཀྱི་བཀོད་སྒྲིག་ནང་ཞན་ཆ་བསྟན་ཡོད་པ་དབྱེ་ཞིབ་འདུག་དགུན་ཉིན་ཕྱི་ཟླ་12ཀྱི་ཚེས་4ལ་ཨ་མི་རི་ཀའི་མངའ་སྡེ་50ཡོངས་རྫོགས་དང་གྲོས་ཚོགས་ཀྱི་ཐད་ཀར་ཁྱབ་ཁོངས་རྒྱལ་ས་ཝ་ཤིང་ཊོན་ཌི་སི་བཅས་སུ། མངའ་སྡེ་དང་ས་ཁུལ་སོ་སོའི་ཨ་རིའི་འོས་བསྡུའི་འཐུས་ཚོགས་ཀྱི་མི་སྣ་རྣམ་པས་ཨ་རིའི་སྲིད་འཛིན་མཐར་འོས་འདེམས་ཞུ་རྒྱུའི་འོས་ཤོག་འཕེན་འཆར་འདུག།